དེ་ཡིན་དུས་ནི་ད་དེ་ལ་དེ་རིང་ང་ཚོ་དེབ་དེ་དབུ་འབྱེད་དང་ནི་དབུ་འབྱེད་ཚར་བ་དང་བགྲོ་གླེང་ནི་བྱེད་ཡ་ལ་ནི་སྐུ་མགྲོན་གཙོ་བོ་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐུ་ངོ་ཚེ་རྒྱམ་ལགས་ཕེབས་བསྡད་ཡོད། ཨ་ནི་ད་ག་ནང་བཞིན་གྱི་ཕྱི་དྲིལ་དྲུང་ཆེ་སྐུ་ངོ་ཀརྨ་ཆོས་དབྱིངས་ལགས་ཕེབས་བསྡད་ཡོད། ཨ་ནི་རྩོམ་པ་པོ་རང་ནི་ང་རང་ཚོ་གི་སྐུ་ངོ་ཟླ་བ་ཚེ་རིང་ལགས་ཡོད་པ་རེད། ཨ་ནི་ད་ག་ནང་བཞིན་ང་ཚོ་བོད་ཡིག་རྩོམ་སྒྲིག་པ་བཟོད་པ་ལགས་ཡོད་འདུག་ཟིན། ཨ་ནི་ཐོག་མ་དེ་ང་ཚོ་དེ་ད་ལྟ་གྲོས་ཚོགས་ཚོགས་བསྡད་ཡོད་ཡིན་ཙང་ཨ་ནི་དང་པོ་ཨ་ལས་དེབ་དེ་དབུ་འབྱེད་བྱས། ཨ་ནི་དེ་ནས་མུ་མཐུད་ནས་བགྲོ་གླེང་དེ་ཚོ་བྱེད་ཡ་ཡིན་ཞུ་ཡ་ཡིན། དེ་བྱས་ཏེ་ཨ་ནི་དང་པོ་དེབ་དབུ་འབྱེད། དངོས་གནས་བྱས་ན་དེ་སྔོན་མ་93ལོ། ང་སྲིད་ཇུས་སྲིད་དེབ་ཉམས་ཞིབ་ཁང་ཟེར་བོད་གནས་ཉམས་ཞིབ་དེབ་དུ་སླེབས་དུས་ནས་མི་འབོར་སྐོར་ང་དེ་ཞིབ་འཇུག་བྱས་པ་རེད། ཞིབ་འཇུག་བྱེད་དགོས་རྒྱུ་མཚན་ག་རེ་རེད་ཟེར་ན། རྒྱ་མི་གིས་ང་ཚོ་བོད་དུ་བཅིངས་འགྲོལ་བཏང་བ་ཡིན་མ་གཏོགས་བོད་པ་བསད་མི་བསད་དེ་ཡ་དང་བོད་མི་གི་དེ་ས་ཡ་གཅིག་དང་འབུམ་གཉིས་བསད་སྐད་ཆ་བྱས་པ། དེ་གང་རྩོད་པ་མང་པོ་འགྲོ་དེ་འགྲོ་བསྡད་དུས་རྒྱ་མི་ག་དུས་ཡིན་ནའང་བོད་པའི་ངོས་ནས་ཁུངས་ཁུ་ཤོད་ཁུངས་ཁ་གི་མེད་པ་ད་བཤད་བསྡད་པ་རྐྱང་རྐྱང་བཤད་བསྡད་པ། ང་ཚོ་ངོས་ནས་དེ་དུས་དེ་ཁ་ཤས་ཀྱིས་ཡར་མར་ཅིག་བྲོས་ཡ་ཐབས་ཤེས་བྱས་ཡོད་རེད་དེ་འོན་ཀྱང་གནད་ལ་ཕུད་བསྡད་པ་དེ་འདྲ་ཅིག་ལན་གསལ་བོ་ཞིག་རྒྱག་ཐུབ་ཡོད་མ་རེད། དེ་འདྲ་བྱས་ཡོད་ཡིན་ཙང་དེ་གནས་ཚུལ་དེ་འདྲ་ལྷག་བསྡད་ཡོད་ད། ང་ཚོ་བོད་མི་ས་ཡ་གཅིག་དང་འབུམ་གཉིས་བསད་སོང་རྒྱ་མི་གིས་དེ་དོན་མེད་ཀྱི་ཐོག་ནས་ཤི་རྐྱེན་བྱུང་བ་རེད་ཟེར་གྱི་ཡོད་རེད། འོན་ཀྱང་དེ་ཡིག་ཆ་ཁུ་ཤུ་དང་དེ་ཚོ་ཟེར་ནས་ང་ཚོ་ད་དེ་འདྲ་བྱས་ནས་བགྲོ་གླེང་ཚོགས་འདུ་ཚུགས་ཡོད་རེད། མི་ཁ་ཤས་ཞིབ་འཇུག་པ་དང་ཐོ་བསྡུ་ཡ་དང་དེ་མང་པོ་བྱས་ཡོད་རེད་དེ། གཅིག་མཇུག་ཏག་ཏག་འདྲ་ཞིག་བྱས་མ་ཐུབ། དེ་ནས་འོ་རིམ་པས་རིམ་པས་རིམ་པས་ལྷག་བསྡད་ཡ་དེ་འདྲ་འདྲ་ཆགས་ཏེ་དེ་ཡང་ད་སེམས་ནང་དེ་ན་ཚ་བསྡད་ཡོད་རོགས། ད་དེ་ལས་ཀ་ཅིག་བྱེད་དགོས། དེ་མི་རིགས་དེ་དབྱེ་བ་མ་ཕྱེ་དེ་འདྲ་བྱེད་དུས་བོད་པའི་དེ་གང་མི་འབོར་ནང་འོ་དེ་སྔོན་མ་ང་རང་སེམས་ནང་དེ་ཡོད་པ་ལ་དེ་ནི་ད་ང་ཚོ་སྲིད་ཇུས་ཉམས་ཞིབ་ཁང་བྱེད་ཀྱི་ཡིན་ཁས་ལེན་བྱས་པ་རེད། དེ་སྲིད་ཇུས་ཉམས་ཞིབ་ཁང་ཡར་སླེབས་ས་དེ་ང་རང་དེ་བྱས་པ་ཡིན། ང་རང་ཁོ་འགན་འཛིན་སྲིད་ཇུས་ཉམས་ཞིབ་ཁང་ཉམས་ཞིབ་པ་ཡིན་དོན་དུ་བྱས་ནས་དེ་བྱས་པ་ཡིན། དེ་བཞིན་ད་ལོ་ཁ་ཤས་ནང་གཙོ་ཆེ་ཤོས་ཀྱི་དེ་དམིགས་བསལ་ག་རེ་ཟེར་ན་གཅིག་བོད་ལོ་རྒྱུས་ཐོག་མི་འབོར་སྐོར་ལ་བཤད་ཡག་དང་གཉིས་པ། གཙོ་ཆེ་རྒྱ་མི་གིས་བོད་ལོ་རྒྱུས་ཐོག་མི་འབོར་དེ་དང་ནི་ཉུང་ཉུང་ཅིག་ཡོད་རེད། ཉུང་ཉུང་ཡོད་པ་རྒྱུ་མཚན་ནི་ག་རེ་ཟེར་ན་བོད་པའི་དུད་ཚང་རེ་ལ་མི་གསུམ་བཞི་ལྔ་མ་གཏོགས་ཡོད་མ་རེད། ཁོ་ཚོ་ག་རེ་རེད་ཟེར་ན་རྒྱ་མི་ནང་བཞིན་གྱི་བུ་གཉིས་གསུམ་གཅིག་མནའ་མ་གཉིས་གསུམ་ལེན་དེ་ཚོ་ཚང་མ་དུད་ཚང་གཅིག་ལ་བསྡད་དུད་ཚང་ཆེན་པོ་བྱས་དུད་ཚང་ལུགས་སྲོལ་ཡོད་མ་རེད་བོད་པ། ཚང་མ་དུད་ཚང་ཆུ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 ང་རེད། དེ་གི་བོད་པའི་དུད་ཚང་དེ་མི་འབོར་ཉུང་ཉུང་རེད། དེ་ནས་བརྒྱ་ཆ་30་ར་ད་ཁྱོ་ག་གྲྭ་པ་བྱས་འགྲོ་གི་ཡོད་རེད། གྲྭ་པ་བྱེད་ཀྱི་དཔེ་མང་པོ་ཡོད་རེད། དེ་བཞིན་ཁོ་ཚོ་མི་འབོར་འཕེལ་ཐུབ་ཡོད་མ་རེད། སྔོན་མ་བཙན་པོ་སྐབས་སུ་མི་འབོར་མང་པོ་ཡོད་དེ་སི་ཇེ་སི་ཇེ་སི་ཉུང་ནས། དེ་1950ལོ་རྒྱ་ནག་གི་བོད་བཙན་བོད་པ་ས་ཡ་གཅིག་ཙམ་མ་གཏོགས་ཡོད་མ་རེད། དེ་བཞིན་དོན་ནི་ས་ཡ་གཅིག་མ་གཏོགས་མེད་པ་ལ་ཅིག་ས་ཡ་གཅིག་དང་འབུམ་གཉིས་ག་འདྲ་ཟེར་དགོས་རེད། དེ་ཡང་རྒྱ་ནག་བོད་དེ་བཅིངས་འགྲོལ་བཏང་ནས་ནི་བོད་ཀྱི་མི་འབོར་འཕེལ་བ་རེད་ཟེར་རེད། དེ་དེ་ལ་སྒྲུབ་བྱེད་རྒྱ་མི་མང་པོ་ཅིག་ཡོད་རེད། ད་རྒྱ་ལུགས་སྒྲུབ་བྱེད་མང་པོ་ཡོད་རེད། ང་ཚོ་དེ་ད་ཅིག་དུས་ཚོད་ཐོག་ལ་ཞིབ་འཇུག་བྱེད་ཡག་དེ་འདྲ་ཉུང་ཉུང་རེད། དེ་ཡང་དུས་ཚོད་སྒྲུབ་བྱེད་དུས་ཚོད་ཚང་མ་ལ་བསྟུན་ནས་དེ་ནས་རེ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 ་པ་ད་ཁོ་ཚོ་ནམ་རྒྱུན་རྒྱ་མི་གིས་བཤད་དེ་སྒྲུབ་བྱེད་དུས་ཚོད་ཚང་མ་ལ་གཙོ་ཆེ་ཞིབ་འཇུག་བྱས་ནས་དེ་བྲིས་པ་དེ་མ་གཏོགས་དེ་མིན་ཡིག་ཆ་ཚང་མ་སྒྲུབ་ཡག་ནི་འདི་དེ་ཐུག་པ་དེ་རེད་འདུག་འདི་ལས་ཐུག་ཚར་འགྲོ་ས་རེད། དེ་བཞིན་གཙོ་ཆེ་དེ་བསྒྲུབས་ནས་དེ་བཞིན་ཁོ་བོད་པའི་ངོ་ཤེས་ནས་བཤད་བསྡད་ཡ་དེ་ཁོ་ཁོང་དང་ལོ་རྒྱུས་དེ་ད་ག་ཙམ་ཞིག་མིན་པ། དེ་ཚོ་དང་དེ་བོད་ཀྱི་ལོ་རྒྱུས་ཐོག་ལ་མི་འབོར་དང་གནས་སྟངས་དང་གྲྭ་བཙུན་གྱི་གནས་སྟངས་དང་དེ་ཚོ་ཐོག་ལ་ཅིག་དྲི་བ་ཡིན་པའི་ཁུལ་ཡིན། དེ་གང་ལ་དེ་ནི་1982ལོ་རྗེས་སུ་དེ་རྒྱ་མི་གི་བོད་ཀྱི་མི་འབོར་སྐོར་གྲངས་ཀ་ཡོད་ར། གྲངས་ཀ་དེ་ཚོ་ག་ས་ག་ལ་ཐོག་ཡོད་ར། དེ་བ་ཅིག་རུབ་རུབ་འདྲ་བྱས་ཐོག་མི་ཚང་མས་སོ་སོ་སོ་དབྱེ་ཞིབ་བྱས་ཐུབ་ན་ཡག་པོ་འདུག་བསམ་ནས། དེ་བོད་ཀྱི་ཆོལ་ཁ་གསུམ་ས་གནས་ཚང་མ་གི་གྲངས་ཀ་གང་ཐུབ་ཐུབ་དེ། ལོ་ཁ་ཤས་ནང་ག་རེ་ཟེར་ན་ལོ་གཅིག་གཅིག་པོ་ཡོད་ན་དབྱེ་ཞིབ་བྱས་ཡ་མི་འདུག་ལོ་གཉིས་གསུམ་དེ་ཆ་ཚང་བསྡུས་ནས་དེ་འདྲ་འདྲ་བྱས་པ་ཡིན་པའི་ཁུལ་ཡིན། གང་ལྟར་ཁོ་ཅིག་བོད་མི་སོ་སོ་མ་འོངས་མདུན་ལམ་བོད་མི་རིགས་མ་འོངས་མདུན་ལམ་དེ་ཚོ་ཐོག་བསམ་བློ་བསམ་གཞིག་བཏང་དེ་འདྲ་ཅིག་དབྱེ་ཞིབ་བྱེད་མཁན་མི་ཡིན་ན་དེ་ཐོག་དེ་ནི་རྒྱུ་ཆ་གང་མང་མང་སྤྲད་ཐུབ་ཡ་དེ་འདྲའི་ཀུན་སློང་ཅིག་ཁྱེད་ཚོར་དྲི་བ་ཡིན་ཟེར་ཡ་ཡིན། ལགས་སོ་ཐུགས་རྗེ་ཆེ། ང་ཚོའི་བོད་ཀྱི་ད་ལོ་རྒྱུས་དང་ལྷག་པར་དུ་མི་འབོར་གྱི་ལོ་རྒྱུས་ཀྱི་ནང་ལ་ཡ་ཅིག་ཉམས་ཞིབ་ནང་ལ་ཡ། བོད་ཕྱི་ནང་གཉིས་ལ་ཕལ་ཆེར་ད་ལྟ་བར་དུ་མི་འབོར་རང་ལ་ཉམས་ཞིབ་བྱས་པའི་ཞིབ་ཚགས་པོ་ཉམས་ཞིབ་བྱས་པའི་དེབ་ཧ་ལམ་ངས་མཐོང་མ་སོང་། ཕལ་ཆེར་དང་པོ་མིན་འགྲོ་བསམ་གྱི་འདུག་འདི་འདྲའི་ཞིབ་ཚགས་པོ་ད་འདི་འདྲའི་ཞིབ་ཚགས་པོ་ཟེར་བ་རེད་ད། དེ་ཡང་དཔེ་དེ་གཅིག་བོད་ཀྱི་གནའ་རབས་ཀྱི་ལོ་རྒྱུས་དང་རྒྱ་ནག་གི་གནའ་རབས་ཀྱི་ལོ་རྒྱུས། ད་ནང་བཞིན་གྱི་ད་ཕྱི་རྒྱལ་གྱི་མི་རེ་ཟུང་གིས་བྲིས་བཞག་རྒྱུ་གི་ལོ་རྒྱུས་དེ་ཚོ་ཚང་མ་ཨ་ནི་ཞིབ་འཇུག་ད་མཐིལ་ཕྱིན་པ་བྱས་ནས་ད་ད་ལྟ་རྩོམ་པ་པོ་ཟླ་བ་ལགས་གསུང་གི་ཡོད་རེད། ཨ་ནི་ད་སྔོན་མ་1900ང་ཚོ་90 གོ་གྲངས་ནས་ག་རེ་ཟེར་དགོས་རེད། ཉམས་ཞིབ་ལ་ཕྱག་ལས་གནང་བའི་སྐབས་ནས་ ཨ་ནི་དེ་དུས་ནས་དོ་སྣང་བྱས། ད་ད་ལྟ་བར་དུ་ལོ་མང་པོ་ཅིག་ལ་དམིགས་བསལ་ནས་མ་གཞི་ནས་ད་ང་ཚོས་མཁྱེན་མཁྱེན་པ་རེད་བ། སྐུ་ངོ་ཟླ་བ་ལགས་ང་ཚོ་ད་ལོ་མང་པོ་ལ་ངོ་ཤེས་རེད། རྒྱུས་ཡོད་རེད། ཨ་ནི་སྤྱིར་བཏང་གི་ཕྱག་ལས་ག་རེ་གནང་གི་ཡོད་པ་ཡིན་ན། ཐའེ་ཝན་དོན་གཅོད་ཡིན་ན་རེད། ཉམས་ཞིབ་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཡིན་པ་ཡིན་ན་རེད། ཁོ་འཛིན་སྐྱོང་དང་འབྲེལ་བའི་ལས་ཀ་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་། དོན་གྱི་ཆ་ནས་ལོ་རྒྱུས་ཉམས་ཞིབ་པ་ཅིག་ཆགས་ཡོད་རེད། ངས་དེ་འདྲའི་ཚོགས་འདུའི་སྒང་ལ་ལབ་ཀྱི་ཡོད། ང་ཚོའི་བོད་ཀྱི་ལོ་རྒྱུས་སྨྲ་བ་བ་རི་ཟླ་བ་ཚེ་རིང་ཟེར་ནས་ལབ་ཀྱི་ཡོད། དེ་རྒྱུ་མཚན་གང་ཡིན་ཟེར་ན། ང་དེ་ཡང་ཞུ་ཡག་གི་སྤོབས་པ་ཡོད། ད་ལྟ་བར་དུ་ད་རྒྱུས་མངའ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དངོས་གནས་དྲང་གནས་ལོ་རྒྱུས་ལ་དོ་སྣང་། ལོ་རྒྱུས་ལ་དབྱིངས། ཨ་ནི་ལོ་རྒྱུས་ལ་དངོས་གནས་དྲང་གནས་ཀྱི་ཉམས་ཞིབ་གཏིང་ཟབ་པོ་བྱས་ཡོད་རེད། བྱས་པ་མ་ཟད་ཨ་ནི་ཐུན་མོང་མ་ཡིན་པའི་ལོ་རྒྱུས་ཀྱི་ཡང་ལོ་རྒྱུས་ཟེར་ཡ་དེ་གཅིག་ནས་གནའ་བོའི་ལོ་རྒྱུས་ཞིབ་འཇུག་བྱེད་ཡ། གཉིས་ནས་དྲན་པ་དྲན་ཤེས་གཉིས་ལ་བརྟེན་དགོས་ཡ། གསུམ་ནས་འཆར་ཡན་གྱི་བསམ་བློ་ཅིག་ཡོད་དགོས་ཀྱི་ཡོད་རེད་བ། ཨ་ནི་ལོ་རྒྱུས་དེ་ད་ང་ཚོས་མཚམས་མཚམས་ལ་ག་རེ་ཟེར་དགོས་རེད། ཚོད་དཔག་དང་དེ་འདྲ་བྱེད་དགོས་ཡ་དེ་འདྲ་ཆགས་དུས། ད་ཐུན་མོང་མ་ཡིན་པའི་ལོ་རྒྱུས་ཀྱི་ཐོག་ལ་དངོས་གནས་དྲང་གནས་དེ་ཡོད་རེད། རྣམ་དཔྱོད་དང་དེ་ཡོད་པ་ཡིན་དུས། བྱས་ཙང་ད་བོད་ཀྱི་མི་འབོར་གྱི་ལོ་རྒྱུས་ལ་ཡུན་རིང་པོ་ནས་དགོངས་པ་བཞེས། བསམ་བློ་བཏང་། ཨ་ནི་བསམ་གཞིག་བྱས་ནས་ད་རེས་དེབ་དེ་བྲིས་པ་དེ་ཧ་ལས་པའི་གལ་ཆེན་པོ་ཅིག་དང་ཡག་པོ་ཅིག་མཐོང་སོང་། དེ་ཡང་ཁ་མི་སྟོན་ཅིག་ཞུ་གི་ཡོད། ད་ལྟ་ངས་ཟེར་ཡ་དེ་སྟོང་ཆ་ཟེར་ཡ་དེ་གཅིག་བྱས་ན་དེབ་དེ་འདྲའི་ཡོད་རྒྱུ་རེད་དེ། དེ་འདྲའི་གི་ཆ་ཚང་པོ་བོད་ཀྱི་ལོ་རྒྱུས་ཡིན་པ་ཡིན་ན། ད་གནའ་སྔ་མོའི་དཔེ་དེ་བཙན་པོའི་སྐབས་ལ་ཡང་བོད་ཀྱི་མི་འབོར་ག་འདྲ་ཡོད་མེད། ད་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་མི་འབོར་རང་བྲིས་བཞག་དེ་ཧ་ཅང་ཉུང་ཉུང་རེད་བ། དེ་ང་ཚོ་ལོ་རྒྱུས་ཞིབ་འཇུག་བྱེད་མཁན་མང་ཆེ་ཤོས་ཀྱིས་མཁྱེན་གྱི་རེད། ད་བར་ཅིག་བཀའ་ཐང་སྡེ་ལྔ་དེ་ཚོའི་ནང་ལ་ཡ་ད་རོབ་ཙམ་ང་ཚོ་འབུམ་ཁྲི་ས་ཡ་ཟེར་ཡ་རོབ་དེ་འདྲ་མ་གཏོགས་པའི་ཞིབ་ཚགས་པོ་ཡོད་མ་རེད། དེ་ནས་ད་དཔེར་ན་ག་རེ་ཟེར་དགོས་རེད། ད་ཅིག་དགོན་པ་དེ་ཚོའི་ལོ་རྒྱུས་ཡིན་ན་ད་ལྟ་འདིའི་ནང་ལ་དྲངས་ཡོད་རེད། སྡེ་སྲིད་སངས་རྒྱས་རྒྱ་མཚོའི་མཎྜལ་གསེར་འོད་ནང་ལ་ཡ་དགེ་ལུགས་ཀྱི་དགོན་པ་དེ་ཚོ་ཡོད་རེད་དེ། དེ་ཆ་ཚང་ཅིག་ཡོད་མ་རེད་བ། ད་ནང་བཞིན་གྱི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་གསུང་དེ་ཚོའི་ནང་ལ་ཡ་བོད་ཆེན་པོ་དང་བོད་ཟེར་ཡ་དེ་ཚོ་བཤད་པའི་སྐབས་ལ་ཡ་ཅིག་བོད་ཀྱི་མི་འབོར་གྱི་གྲངས་ཀ་དེ་འདྲ་ཡོད་རེད། སྔོན་མ་བོད་ཀྱི་ད་ག་རེ་ཟེར་དགོས་རེད། རྒྱ་ནག་ལ་དམག་རྒྱག་པའི་སྐབས་ལ་བོད་ཀྱི་དམག་མིའི་གྲངས་འབོར་དེ་འདྲ་བོད་ཀྱི་ཏུན་ཧོང་གི་ཡིག་ཆ་དེ་ཚོའི་ནང་ལ་ཡ་ཡོད་རེད་དེ། དེ་ཚོ་ཚང་མ་མི་འབོར་གྱི་སྤྱི་ཙམ་མ་གཏོགས་ཞིབ་ཚགས་པོ་མེད་པ་རེད་བ། དེ་འདྲ་ཡིན་པ་ཡིན་དུས་ད་ག་རེ་ཟེར་དགོས་རེད། ལོ་རྒྱུས་དེ་ཚོ་ཚང་མ་ཞིབ་འཇུག་བྱས་ནས། ཨ་ནི་ད་ལྟ་གསུངས་སོང་ནང་བཞིན་རེད། འདི་ནང་ལ་དཔེར་ན་ད་དགོན་པ་གཅིག་ལ་གྲྭ་པ་འདི་འདྲ་ཅིག་ཡོད་པ་ཡིན་ན། ཁྱིམ་ཚང་གཅིག་ལ་ག་ཚོད་ཅིག་གི་གྲྭ་པ་ཡོད་བྱེད་ཀྱི་ཡོད་མེད་ད་དེ་ཚོ་ཚོད་དཔག་དེ་འདྲ་བྱས། ཨ་ནི་ཅིག་ལོ་རྒྱུས་མང་པོ་ཅིག་ལ་ཁུངས་གཏུགས་ནས་ཨ་ནི་ཞིབ་འཇུག་ཞིབ་ཚགས་པོ་བྱས་ཤག་རྒྱ་མིས་བོད་ཀྱི་ལོ་རྒྱུས་ད་ལྟ་གསུངས་པ་རེད། ད་ཞེ་པོ་ཅིག་སྦས་སྐུང་ཅིག་ཡོད་རེད། དང་པོ་ནས་དཔེ་ཉུང་ཉུང་རེད་ཟེར་ཡ་འདྲ་བོ། ད་ལྷག་པར་དུ་ད་ལྟ་སྔོན་མ་ང་ཚོ་རྩོམ་པ་པོ་ད་ལི་ཅང་ལིན་ལྟ་བུ་ཡིན་པ་ཡིན་ན། རྒྱ་མིའི་གསང་བའི་ཡིག་ཆ་དེ་ཚོ་རག་ནས། ད་1950 ང་གྲངས་ནས་62、63བར་ཡིན་པ། དེ་ལ་བོད་ཀྱི་མི་འབོར་དེ་དཔེ་ཉུང་རུ་ཕྱིན་པའི་རྒྱུ་མཚན་དེ་ཚོ་ག་རེ་ཡིན་ན་ཟེར་གྱི་ཅིག་རྩོམ་ཡིག་དེ་འདྲ་བྱུང་ཡོད་རེད། ད་དེ་ཚོ་ལ་ཡིན་པ་ཡིན་ན་དེ་གཅིག་པོ་མ་ཡིན་པ་ཅིག་ཞིབ་འཇུག་བྱས་ནས། ལྷག་པར་དུ་ང་ཚོའི་མདོ་སྟོད་སྨད་ཀྱི་ས་ཆ། ད་དཔེར་ན་མགོ་ལོག་དང་ཡུས་ཧྲུའུ་གི་ས་ཆ་ལ་1950ང་གྲངས་ནས་ཨ་ནི་63 64གི་བར་ལ་ཡ་མི་འབོར་དཔེ་དེ་ཞེ་པོ་ཅིག་ཉུང་རུ་ཕྱིན་པ་དེ་ཚོ་ག་རེ་ཡིན་པ་ད་ཞིབ་འཇུག་ཡག་པོ་ཅིག་མ་བྱས་ཡིན་ན་ད་ལྟ་ང་ཚོ་དེ་ཡོད་མ་རེད། དཔེར་ན་ཅིག་ད་དཔེར་ན་དེ་གཉིས་ས་ཆ་དེ་གཉིས་ཡིན་པ་ཡིན་ན་པ། རྣམ་པ་ཚོས་མཁྱེན་གྱི་རེད། སྣར་ཐང་མི་ལོས་བྲིས་བཞག་རྒྱུ་གི་ལོ་རྒྱུས་ནང་ལ་ཕལ་ཆེར་ཕྱི་མར་སླེབས་སྟབས། འབྲི་སྟོད་དང་རྫ་སྟོད་དེ་འདྲའི་སྐོར་ལ་ཅིག་དམར་གསོད་བཏང་བཞག་འདྲ་བོ། དུ་བ་ཅིག་ས་ཆ་འདི་དཔེ་དེ་ད་ག་རེ་ཟེར་དགོས་རེད། ས་དོང་ནང་ལ་ཡ་ཕུང་པོ་མང་པོ་རག་བཞག་འདྲ་བོ་དེ་འདྲ་ཡོད་རེད་མ་གཏོགས་ཞིབ་ཚགས་པོ་གྲངས་ཀ་དེ་ཡོད་མ་རེད། ངས་བསམ་བློའི་ནང་ལ་ཡ་ད་རེས་ང་ཚོས་འདིའི་དེབ་དེ་བཏོན་ཐུབ་པ་དེ་ད་ཕྱོགས་གང་ཅིའི་ཆ་ནས། གཅིག་ནི་ང་ཚོ་ལོ་རྒྱུས་ཀྱི་ཆ་ནས་ཤོད་ཡིན་ན་ལོ་རྒྱུས་ཉམས་ཞིབ་དང་དེ་འདྲ་གི་ཆ་ནས་ང་ཚོ་སྟོང་ཆ་ཅིག་བསྐང་ཐུབ་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་བོད་དོན་འཐབ་རྩོད་ཀྱི་ཐོག་ལ་བསམ་བློ་བཏང་པ་ཡིན་ན། ང་ཚོའི་བོད་མི་ས་ཡ་6ཟེར་ཡ་ཟེར་གྱི་ཡོད་རེད། བོད་མི་ད་ས་ཡ་1ལྷག་ཙམ་རྒྱ་མིས་དམར་གསོད་བཏང་ཡ་རེད་ཟེར་གྱི་ཡོད་རེད། དེ་ཚོ་ད་ངོ་མ་ང་ཚོ་ཁུངས་སྐྱེལ་ཡ་གི་ཐབས་ཤེས་ཞེ་པོ་བྱས་ཡ་རེད། བྱས་ཡ་མ་ཟད་པའི་དེ་ཕྱི་འབྲེལ་ལས་ཁུངས་ལ་མི་བཙུགས་བྱས་བྱས་མི་རེ་རེ་གི་ད་མིང་ཐོ་ད་དཔེ་དེ་དེ་འདྲ་བྱས་ནས་རེའུ་མིག་བཟོས་ནས་བྱས་ཡ་རེད་དེ། དེ་ད་མཐའ་མ་ཁུངས་ག་རེ་ཟེར་དགོས་རེད། མཐའ་འཁྱོལ་བ་མ་བྱུང་བ་རེད། ཁུངས་མ་འཁྱོལ་བ་ཟེར་ན་འགྲིག་གི་མི་འདུག་མཐའ་མ་འཁྱོལ་བ་རེད་བ། ད་མ་འཁྱོལ་བ་དེ་ང་ཚོ་ད་བཙན་བྱོལ་ནང་ལ་ཡོད་ཙང་བོད་ནང་ལ་བྱེད་ཐུབ་ཀྱི་ཡོད་མ་རེད་བ། ཡིན་པ་ཡིན་ན་ད་འདིའི་ནང་ལ་ད་རེས་དཔེ་དེ་ཚོ་ཚང་མ་ཅིག་ག་རེ་ཟེར་དགོས་རེད། ཞིབ་ཚགས་པོ་བྱས་ནས་ཨ་ནི་ཞིབ་འཇུག་ཅིག་བྱས་ཡོང་དུས་ད་100%གི་ད་ལྟ་ཁ་ཚོན་བཅད་ནས་ད་འདི་གཅིག་པོ་མ་ཤེས་ད་མ་འོངས་པ་ཡོང་གི་མ་རེད་ཟེར་གྱི་ཡོད་མ་རེད་དེ། གང་ལྟར་ཀྱང་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་ང་ཚོས་འདིའི་ཐོག་ནས་ཨ་ནི་འདི་གནད་འགག་ཆེན་པོ་ཅིག་ཆགས་ཡོད་རེད་བསམ་གྱི་འདུག།